ལྕེ་ཡི་ནང་དང་ནང་གི་རྣམ་ཐར་གཉིས་ཡོད་མི་ནང་གི་ད་ད་ལྟ་འདི་ཨ་ནི་ལྕེ་ཡི་ནང་དུ་བདེན་པས་འབྱུང་ངོ་ཟེར། ཨ་ནི་ནང་གི་རྣམ་ཐར་གསང་བའི་རྣམ་ཐར་དེ་ལ་དེ་ནི་སྔོན་འགྲོ་ཉི་མ་ཟེར་རོ། འོ་དེ་གཉིས་ཡོད་རེད། ད་དེ་ནང་ནས་དད་པས་འབྱུང་ངོ་གི་ད་འོ་ལགས་སོ་མ་ཚིག་དོན་ར་སྤྲོད། ད་ཁ་ཚ་དེ་ནས་མ་ད། མདོ་སྔགས་ཀྱི་ད་ཅིག་གཞུང་ལ་སྦྱངས་པ་རྒྱ་ཆེན་པོ་ཅིག་མཛད་པའི་སྐོར་དེ་རེད་བ་ད། ད་དངོས་གནས་དེ་དགུང་ལོ་21 22དུ་བ་ནས་དེ་ནས་ཕར་ཕྱིན་གྲྭ་སྐོར་བྱས་ནས། ད་དེ་ནས་གང་རྒྱས་ད་ཅིག་20 རྩ་གྲངས་30 སོ་གྲངས་གང་ག་ལ། འོ་ལགས་སོ་གཙོ་བོ་ད་ཆོས་རྐྱང་རྐྱང་གསན་ནས་ད་དབུས་གཙང་གཉིས་ཀྱི་དགེ་བའི་བཤེས་གཉེན། འོ་ད་སྡེ་སྣོད་འཛིན་པ་ད་མང་པོ་ཅིག་སྐུ་མདུན་ལ་དེ་ནས། འོ་ལགས་སོ་ད། བས་ད་གང་ཅི་ཞབས་ཐང་རྐྱང་རྐྱང་བགྲོད་ནས་འཁོར་ཞེ་དྲག་ཡོད་མ་རེད་བ། བཞུགས་བཞུགས་དེ་ཚོ་མ་གཏོགས། འོ་དེ་འདྲས་བྱས་ནས་ད་དེ་རིང་ཁ་སང་འགྲོ་ཡོད་ན་རྒྱ་རང་ཁུལ། འོ་འཚོ་བ་རང་སྐྱེལ་བྱས་ནས་དེ་ནས་བས་བྱ་བྲལ་གྱི་བཟོ་ན་བྱས་ནས་ཕེབས་བསྡད་ཡོད་རེད་བ། འོ་ལགས་སོ་ད་དེ་འདྲས་བྱས་ས་རེད་ད་དེ་ནས་མ། དེ་ནས་ཟེར་དེ་རེད་བ། ད་དེ་ནས་རྗེ་བཙུན་དམ་པ་ཁྱུང་པོ་ལེགས་པ་ལས་ད་ད་ལྟ་སྔགས་ཀྱི་སྐོར་ཡང་བརྗོད་ད་རྒྱུད་སྡེ་བཞིའི་སྐོར་དེ་ཚོ་གསན་ས་དེ་རྒྱུད་སྡེ་འོག་མའི་སྐོར་དེ་ཚོ་རེད། ད་དེ་ནས་རྗེ་བཙུན་དམ་པ་ཁྱུང་པོ་ལེགས་པ་ལས་ཟེར། ཁྱུང་པོ་ལེགས་པ་གཞོན་ནུ་བསོད་ནམས་ཞུ་ཡ་དེ་རེད་བ་ད། བུ་སྟོན་ཐམས་ཅད་མཁྱེན་པ་གི་ད་སྔགས་ཀྱི་བཀའ་བབས་ཀྱི་རེད་བ་ད། འོ་ལེགས་པ་ལས་དེ་ནས་སེ་གོལ་གྱིས་ཐུགས་ཐག་ལེགས་པར་ཆོད་ནས་པ་སྣམ་གྱི་འཕགས་པ་རི་ན་ཟེར། ད་གོང་གསུམ་པ་བདེ་ཆེན་ཆོས་ཀྱི་དཔལ་བ་ཟེར། དེའི་ཞྭ་ལུ་གི་གཡོན་ད་དེ་བ་ཡི་ག་བ་ཡིན་ན་གོང་གསུམ་ཟེར་གོང་གསུམ་ཟེར་ལུང་པ་ཅིག་ཡོད་རེད་བ། འོ་ད་དེ་གི་ནང་ལ་འཁྲུངས་ཆོག་ཡིན་ཟེར་བ། བདེ་ཆེན་ཆོས་ཀྱི་དཔལ་བ། གོང་གསུམ་བདེ་ཆེན་པ། བདེ་ཆེན་ཟེར་ཡ་དེ་ད་ཅིག་དགོན་པ་རེ་ཚུགས་འདྲ་བ་ཅིག་གི་མིང་མི་འདྲ་བ་དེ། ད་མཚན་དེ་ཆོས་ཀྱི་དཔལ་བ་ཟེར། ད་གང་ཅི་བུ་སྟོན་ཐམས་ཅད་མཁྱེན་པའི་འོ་ལགས་སོ་གསང་སྔགས་ཀྱི་ཆོས་སྤྱི་དང་ལྷག་པར་དུ་ཡང་དེ་ནི་བས། དེ་ཚོ་རེད་ད། རྒྱུད་སྡེ་འོག་མ་གི་སྐོར་དེ་ཚོ་རྣལ་འབྱོར་རྒྱུད་ཀྱི་དེ་ནི་བས་བསྟན་པ་གཏད་ས་འདྲ་བོ་དེ་མི་འདྲ་བ་ད་དེ་འདྲ་ཅིག་ཡིན་ས་རེད་ད། འོ་ལགས་སོ་ད་དེ་ཡིན་ས་རེད། དེ་ནས་འོ་ལགས་སོ་པ་སྣམ་གྱི་འཕགས་པ་རི་ན་སྡེ་པ། བླ་མ་བདེ་ཆེན་པ་ཆོས་ཀྱི་དཔལ་བ་སྤྱན་དྲངས་ནས་བཞུགས་འདུག་པའི་སྤྱན་སྔར་བྱོན་ཟེར། གཙང་པ་སྣམ་ཟེར་དེ་རེད་དོ། སླར་ཡང་ཟེར་དེ་ནས་དེ་ད་དུས་འཁོར་གྱི་སྐོར་སེམས་འགྲེལ་སྐོར་གསུམ་ཟེར་ཡ་དེ་ཡིན་ས་རེད། ད་སྤྱིར་བཏང་ད་གིན་དུས་འཁོར་འགྲེལ་ཆེན་མང་པོ་གསན་སོང་བ་ཡིན་ན་ཡང་ད་སླར་ཡང་སེམས་འགྲེལ་སྐོར་གསུམ་ཟེར་ཡ་དེ། འོ་རྡོ་རྗེ་སྙིང་འགྲེལ་ཟེར་ནས་དེ་ནས་ག་ཟེར། འོ་ཀྱེ་རྡོར་དུས་འཁོར་རྟག་ཏུ་འགྲེལ་བ། ཕྱག་རྡོར་སྟོད་འགྲེལ་ཟེར་ཡ་དེ་དེ་ནས་བདེ་མཆོག་དུས་འཁོར་རྟག་ཏུ་འགྲེལ་བ་ཟེར། དེ་ནས་ནཱ་རོ་པའི་འགྲེལ་ཆེན། ནམ་རྒྱུན་འགྲེལ་ཆེན་དྲི་མེད་འོད་དེ་རེད་བ། འོ་དེ་ནས་ནཱ་རོ་འགྲེལ་ཆེན་ལ་སོགས་པ་དུས་འཁོར་གྱི་ཆ་ལག་མང་པོ་གསན་ཞིང་ཟེར། དཔལ་གསང་བ་འདུས་པ་ལུགས་གཉིས་དང་། འོ་ད་དུས་འཁོར་གྱི་སྐོར་དེ་གསན་པ་བྱས། དེ་ནས་གསང་འདུས། དཔལ་གསང་བ་འདུས་པ་ལུགས་གཉིས་ཡེ་ཤེས་ཞབས་ལུགས་དང་འཕགས་ལུགས་གཉིས་རེད་བ་ད། འོ་ལགས་སོ་ལུགས་གཉིས་ལ་བུ་སྟོན་རིན་པོ་ཆེ་ཡིག་ཆ་འཛིན་པ་ཅི་ཡོད་ཀྱི་བཤད་ལུང་ལ་སོགས་པ་ཆོས་མང་དུ་གསན་ཟེར་ད། ད་བུ་སྟོན་ཐམས་ཅད་མཁྱེན་པས་ད་འདི་གསང་འདུས་ལུགས་གཉིས་ཀྱི་ད། འོ་ལགས་སོ་རྒྱུད་ཀྱི་ཊཱི་ཀ་ད་ད་དཔེ་མང་པོ་འདུག་བ། དེ་ནས། འོ་ལགས་སོ། ཁོང་པ་བདེ་ཆེན་དུ་ཐེགས་ཟེར་ད། འོ་ལགས་སོ་ཆོས་ཀྱི་དཔལ་བ་ད་ཁོང་རང་གི་དགོན་པ་ལ་ཕར་ཕེབས་ཟེར་ར། གོང་གསུམ་བདེ་ཆེན་དུ་ཐེགས་ཕར་ཕེབས། ད་རྗེ་འདི་པས་ཨ་ནི་འོ་ལགས་སོ་འཕགས་པ་རི་རེད། ད་རྗེ་དེ་ཆོས་གསན་ས་དེ། འོ་ཞྭ་ལུ་བའི་ཡོ་ག་བ་མཁས་པ་སྡེ་སྣོད་འཛིན་པ་ཆེན་པོ་རྒྱལ་མཚན་གྲགས་པ། ཡོ་ག་བ་ནི་མགོན་བཟང་ཟེར་ཡ་དེ་དང་རྒྱལ་མཚན་གྲགས་པ་ཟེར་ཡ་གཉིས་ཀྱི་སྐུ་མདུན་ནས་རྣལ་འབྱོར་རྒྱུད་ཀྱི་ད་ཕྱག་རྒྱ་དང་གར་ཐབས་དང་ཐིག་དང་ད་དཔེ་ཆོ་ག་ཕྱག་ལེན་སྐོར་དེ་ཞེ་པོ་ཅིག་སྦྱོང་རེད་བ། ད་དེ་མ་བྱས་ན་འགྲིག་གི་ཡོད་མ། རྣལ་འབྱོར་རྒྱུད་དེ་ག་རེ་ཟེར་ན། རྒྱུད་མན་ཆད་དེ་ཚོ་ལ་ཕྱག་རྒྱ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་བ། ཕྱི་ཡི་ཕྱག་རྒྱ་ནང་གི་ཕྱག་རྒྱ་དེ་གི་དེ། འོ་དེ་བྱས་ཏེ་དེ་མ་བྱས་ན་ནི་ཆོ་ག་ཆད་འགྲོ་གི་འདུག་བ། འོ་ལགས་སོ་དེ་ཡིན་ཙང་དེ་ནས། འོ་ད་རྒྱལ་མཚན་གྲགས་པ་ཞུ་ཡག་གི་ད་ཡོ་ག་བ་དེ་སྐུ་མདུན་ནས་དེ་ནས་ཡོ་གི་གར་དབྱངས་སོགས་ཕྱག་ལེན་གྱི་དག་ཐེར་ཡང་མཛད། ད་ཡོ་ག་འདི་ལ་རྣལ་འབྱོར་རྒྱུད་ཀྱི་ཕྱག་ལེན་རེད་བ། ད་འདི་ལ་ཡོ་ག་སྟོད་ལུགས་སྨད་ལུགས་ཟེར་མང་པོ་ཡོད་རེད། ད་ལོ་ཙཱ་བ་རིན་ཆེན་བཟང་པོའི་སྐབས་སུ་སྟོད་མངའ་རིས་ལ་དེ་ནས་ཡོ་ག་སྟོད་ལུགས་སྨད་ལུགས་དེ་ཚོ་དར་ནས། འོ་ལགས་སོ། ད་དེ་ནས་ཡོ་ག་གི་དབྱངས་དེ་ཚོ་རིན་ཆེན་བཟང་པོ་ཡབ་སྲས་ཀྱིས་མཛད་རྒྱུ་རེད། ཨ་ནི་ཕྱག་རྒྱ་དེ་ཚོ་ནི་མང་ཆེ་བ་ད་རྒྱུད་དང་དེའི་དགོངས་འགྲེལ་ནང་ལ་ཡོད་དེ་རེད་བ། འོ་དེ་འདྲ་བྱས་ནས་ཞེ་པོ་ཅིག་པས། དཀྱིལ་འཁོར་མང་པོ་པ། ཡོ་ག་གི་དཀྱིལ་འཁོར་མང་པོ་དུས་གཅིག་ཏུ་ཞལ་ཕྱེ་ནས་དེ་འདྲ་ཅིག་སྒྲུབ་ཡ་ཡོད་ས་རེད་བ། འོ་ད་དེ་ཚོ་ཡིན་ས་རེད་ད། ད་མང་པོ་མི་འགྱུར་རེད་བ། དེ་འདྲ་མ་ཚང་མི་འདུག་ད་དེ་བཤད་པ་རྒྱས་འགྲོ་དགོས་ཟེར་རོ། ད་རྡོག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 ་མར་འགྲོ་ཤེ་ན། འོ་ཡོ་གའི་ག་ཡང་ཟེར་ཕྱག་ལེན་རྣམས་ལ་ད་ལྟའི་ཡང་མཛད་ཟེར། དེ་ནས་བཀའ་ཡང་ཅི་རིགས་པ་ཟེར་དེ་ཡོ་གའི་སྐོར་གྱི་དེ་དབང་ལུང་མན་ངག་ཁྱད་པར་རིན་པོ་ཆེ་བུ་སྟོན་གྱིས་མཛད་པའི་རྡོ་རྗེ་འབྱུང་བའི་རྣམ་བཤད་ཆེན་པོ། འོ་ད་དེ་རེད། རྣལ་འབྱོར་རྒྱུད་ཀྱི་དེ་ནས་རྡོར་དབྱིངས་ཀྱི་དཀྱིལ་འཁོར་གྱི་ཆོ་ག་རྡོ་རྗེ་འབྱུང་བ། རྒྱ་གར་གྱི་གཞུང་། འོ་ད་དེ་གི་རྣམ་བཤད་ཆེན་མོ། རྡོ་རྗེ་འབྱུང་བའི་རྣམ་བཤད་ཆེན་མོ་མཛད་ཅིང་ཟེར། དེ་ནས་ཡོ་ག་གི་སྐོར་ག་རེ་གསན་པ་ཟེར། རྣལ་འབྱོར་རྒྱུད་ད་རྩ་རྒྱུད་དེ་ཉིད་བསྡུས་པ་ཟེར་རྗེས་ཤུལ་དེ་རེད་བ། རྩ་རྒྱུད་དེ་ཉིད་བསྡུས་པ་བཤད་རྒྱུད་དཔལ་བརྩེགས་གཉིས་ཟེར་དེ་རེད། བཤད་རྒྱུད་རྡོ་རྗེ་བརྩེགས་མ། དེ་ནས་དཔལ་མཆོག་འོ་ད་རྣལ་འབྱོར་རྒྱུད་ཀྱི་རྩ་རྒྱུད་དེ་བཤད་རྒྱུད་བྱས། ཨ་ནི་ཡང་རྣལ་འབྱོར་རྒྱུད་ཀྱི་ནང་ནས་ངན་སོང་སྦྱོང་རྒྱུད་ད་ཀུན་རིག་རྣམ་པར་སྣང་མཛད། ངན་སོང་སྦྱོང་རྒྱུད་ལ་སོགས་པ་དང་། འོ་ད་རྣལ་འབྱོར་རྒྱུད་ཀྱི་འགྲེལ་ཆེན། སློབ་དཔོན་ཀུན་མཁྱེན་གྱིས་དེ་ནི་དེ་ཉིད་སྣང་བ་ཟེར། སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་དེ་ནི་ཀོ་ས་ལའི་རྒྱན་ཟེར་དེ་ཚོ་རེད་བ། དེ་ནས་ཡང་དཔལ་མཆོག་འགྲེལ་ཆེན། འོ་ད་རྣལ་འབྱོར་རྒྱུད་ཀྱི་རྒྱུད་འགྲེལ་དེ་ཚོ་ལ་ས་པོ་ཏི་གཉིས་རེ་ས་དེ་འདྲ་ཡོད་རེད། ད་ཞི་བ་གཅིག་པ། འོ་དེ་ཚོ་ཆ་ཚང་གསན་འདུག་བ། འགྲེལ་ཆེན་ལ་སོགས་པ་དང་རྒྱུད་དང་འགྲེལ་བ་རྒྱ་གཞུང་གི་རིགས་དཔག་ཏུ་མེད་པའི་ལུང་ཡང་གསན་ནོ། འོ་ད་དེ་ཡན་ཆད་དེ་ད་ཕལ་ཆེར་ད། འོ་ལགས་སོ། ད་གསང་སྔགས་དང་གཞུང་ལུགས་ལ་ད་ཐོས་བསམ་རྒྱ་ཆེན་པོ་ཞེ་པོ་ཅིག་མཛད་ནས་ད་ཕལ་ཆེར་ཁ་སང་གི་གསེར་ཕྲེང་བརྩམས་པའི་གནས་སྐབས་དུ་བ་ཡིན་ན་ཚེ་གོང་ཐོག་ལ་དེ་ནས་བོད་རྒྱ་བོད་ཀྱི་བཀའ་བསྟན་བཅོས་བོད་དུ་འགྱུར་རོ་ཅོག་མ་གཟིགས་པ་ཁྱོན་ནས་མེད་ཟེར། དེ་ཡང་ལན་གཅིག་མ་ཡིན་པར་དུས་རྟག་ཏུ་གཟིགས་གཟིགས་མ། འོ་དེ་འདྲ་རེད་ཟེར། འོ་ད་ཐོས་བསམ་ལ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་ཏེ། ཨ་ནི་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ཏེ་ད། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་ཏེ། འོ་དེ་ཉིད་ཀྱི་ཚུལ་འདྲ་བོ་དེ་རེད་བ་ད། ད་འདི་ནས་མ་ད་རྗེ་རིན་པོ་ཆེ་གི་དང་པོ་དེ་ད་མཁས་པ་ཞེ་པོ་ཅིག་པ་གནང་སྟེ་བསྟན་པ་དང་འགྲོ་བའི་དོན་ད་དེ་རྒྱ་ཆེན་པོ་ཅིག་དེ་དེ་ནི་ཁ་སང་འདྲ་བོ་ཅིག་ཡིན་ན་ད་དཔེ་སློབ་མ་ཁྲི་ཕྲག་འབུམ་ཕྲག་མང་པོ་ལ་གསུང་ཆོས་རྒྱ་ཆེན་པོ་ཅིག་གནང་ཡག་གི་དགོངས་བཞེད་འདྲ་བོ་ཅིག་ཡོད་རེད་ད། འོ་ད་ཞེ་པོ་ཅིག་པ། ཐུབ་པའི་བསྟན་པ་པས་བཤད་པའི་སྒོ་ནས་ཞེ་པོ་ཅིག་པ་རྒྱ་ཆེན་པོ་སྤེལ་ཡག་གི་ད། རེད་རེད། སྐབས་དེ་དབུས་གཙང་དེ་ཚོ་ལ་ད། ཨ་ལ་སོགས་གཙང་གི་གནས་རྙིང་རེད། དབུས་ཀྱི་བཀའ་ཆོས་གསུང་གསུང་དེ་ཚོ་ད་མང་ཆེ་བ་ཁོང་རང་གི་གྲྭ་སྐོར་བྱས་ནས་བཟུང་སྟེ་དཔེ་སྙན་པར་གྲགས་པའི་ཆ་དེ་ཡོད་ཡིན་ཙང་ནས་མང་ཆེ་བ་སློབ་མ་འདུས་འོང་འདུག་བ། ག་བ་ཡིན་ན་དཔེ། འོ་ད་སློབ་མ་བརྒྱ་སྟོང་མང་པོ་འདུས་ཏེ་ཡོད་ས་རེད་བ། ཨ་ནི་བཤད་པ་ཡང་དེ་ནི་མངོན་པ་ཀུན་འདུས་ལ་སོགས་པ་མང་པོ་གནང་སོང་བ། འོ་དེ་བྱེད་དུས་ག་ལ་དགུང་ལོ་21 22དུ་བ་ཞིག་ནས་དེ་ནི་བཤད་པ་ངེས་འགོ་བཙུགས་རེད་བ། དཔེ་ཁྲིད་གནང་ཡ། འོ་ད་གང་ཅི་དེ་ནི་དཔེ་བཀའ་བཞི་པ་བློ་བཟང་གྲགས་པ་ཟེར་ནས་ཞེ་པོ་ཅིག་མཚན་སྙན་ཆེན་པོ་རེད་ད། བོད་ལ་ད་ཡིན་དེ་ཡིན་ད་རྒྱ་ནག་དང་སོག་པོ་དང་དེ་ཚོ་ལ་ཞེ་པོ་ཅིག་ཁྱབ་འདུག་བ། དེ་ག་ནང་བཞིན་རྒྱ་གར། འོ་ད་ཐུགས་སུ་ཆེ་ནས་ད། དེ་འདྲས་ཅིག་གནང་བ་རེད། མཁས་པ་ཆེན་པོ་ཅིག་རེད། དེ་ཡིན་ན་ད་འདི་ནས་བླ་མ་དབུ་མ་པ་ཟེར་ཡ་དེ་མཇལ་བ་རེད་བ། བླ་མ་དབུ་མ་པ་ཟེར་ཡ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ད་མེད་ཆུང་ཆུང་གོང་ནས་རྗེས་སུ་བཟུང་བསྡད་པའི་གི་བླ་མ་དབུ་མ་པ་ཟེར་ཡ་དེ་མཇལ་རེད། དེ་མཇལ་ནས་ཨ་ནི་རྗེ་རིན་པོ་ཆེ་གིས་ད་ང་རང་ཚོ་རྗེ་རིན་པོ་ཆེ་སྐུ་ཚེ་མཛད་འཕྲིན་ལ་དེ་ནས་ཁ་ཕྱོགས་འདྲ་དེ་ད་ཏོག་ཙམ་འགྱུར་སོང་བ་རེད་ཟེར་ནས། དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་ཡིན་ན་ད་མི་ཚེའི་ཁ་ཕྱོགས་འདྲ་དེ་ཏོག་ཙམ་འགྱུར་སོང་བའི་སྐད་ཆ་བཤད་རྒྱུ་རེད་བ། དེ་སོང་ན་ཅི། ད་དང་པོའི་འཆར་གཞི་དེ་འདྲ་ཅིག་རེད་དེ། ཨ་ནི་བླ་མ་དབུ་མ་པ་ཉན་ཡོང་དུས་ད་སྒྲུབ་པ་གཙོ་བོ་བྱེད་དགོས་རེད་གསུངས་ཡ་ཅིག་ཨ་ནི་ཁོ་བུ་སློབ་མང་པོ་སྐྱོང་ནས་བཞུགས་རྒྱུ་ཡོད་མ་རེད་ཟེར། ཨ་ལས་དང་པོ་སྒྲུབ་པ་གཙོ་བོ་རེད་ཟེར། ཁོ་ཉུང་རུ་གཏང་དགོས་རེད་ཟེར། གསུང་ཆོས་གནང་ཡ་དེ་གི་དེ་ཉུང་རུ་གཏང་དགོས་རེད་ཟེར། ད་ལྟ་ཕན་ཐོགས་རྒྱ་ཆེན་པོ་ཡོང་མ་རེད་ཟེར། འོ་ད་དེ་བྱས་ནས་བྱས་ཙང་གི་ད་ཨ་ནི་གཙོ་བོ་སྒྲུབ་པ་རང་ཉམས་ལེན་རང་བྱས་ནས་ཚེ་བློས་གཏོང་དགོས་རེད་གསུང་ཡ་དེ་གསུང་ཡིན་ཙང་ནས་ད་དེ་དང་པོ་ད་ཏོག་ཙམ་ཐུགས་ལ་ག་འདྲ་བྱུང་ཡོད་ན་ད་དེ་འོ་ཐུགས་སུ་བྱས་ནས་ཁ་ཕྱོགས་འདྲ་མ་སོང་བས་འདི་བརྗོད་འདི་འགྲོ་བ། འོ་བླ་མ་དབུ་མ་པ་དེ་མཇལ་ཡོང་དུས་ད་བླ་མ་དབུ་མ་པ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནས་དེ་འདྲ་ཡོད་རེད་བ། འོ་ད་ཐུགས་སུ་རེད། ད་དེ་སྐོར་ཡིན་ས་རེད། འདི་ནི་མ། བླ་མ་དབུ་མ་པ་དང་མཇལ་ནས་དེ་ནས། དེ་ནས་སྤྲེལ་ལོའི་སྟོན་བླ་མ་དབུ་མ་པ་དང་སྤྱིར་བཏང་གཙང་ནས་མཇལ་སོང་། འོ་བླ་མ་དབུ་མ་པ་དང་ལྷན་ཅིག་ཏུ་དཔོན་སློབ་གཉིས་ཀ་དབུས་ཀྱི་དགའ་བ་གདོང་དུ་ཕྱག་ཕུལ། ད་ང་རང་ཚོ་དབུས་ཀྱི་དགའ་སྐྱོ་གསུམ་གསུམ་གསུམ་ཟེར་ནས་འོ་ལགས་སོ་གདན་ས་ཆེ་བ་ཅིག་རེད་བ། དབུས་ཀྱི་དགའ་བ་གདོང་ཟེར། གཙང་ལ་དགའ་བ་གདོང་ཟེར་བ་དེ་ཡོད་ས་རེད། འདི་སྟོད་ལུང་རྫོང་གི་ཁོངས་གཏོགས། འོ་ལགས་སོ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཞིག་པོ་ཤེས་རབ་ཟེར་བ་དེ་གི་ཕྱག་བཏབ་བཞིན་རེད། དེ་ནས་དབུས་ཀྱི་དགའ་གདོང་ཟེར་བ་དེ་རེད་བ། འོ་ད་དེ་ལ་རེད། དབུས་ཀྱི་དགའ་བ་གདོང་དུ་ཕྱག་ཕུལ། ལྷ་སར་ཟེར། དེ་ནས་ཇོ་བོ་རིན་པོ་ཆེའི་དྲུང་དུ་གསོལ་བ་འདེབས་པ་ལ་བྱོན། ད་གཙུག་ལག་ཁང་ནས་བྱོན་གྱི་ཕེབས་ཡོད་ན། དཔོན་སློབ་གཉིས་ཀས་དགའ་བ་གདོང་དུ་སྐུ་མཚམས་ལེགས་པར་བཅད། དེ་ཡང་ཟེར། སྐུ་མཚམས་ལེགས་པར་བཅད་ནས་བཞུགས་སོ་ཟེར་དེ་བྱས། ད་བླ་མ་དབུ་མ་པའི་རྣམ་ཐར་ད་མང་པོ་ཞུ་དགོས་མ་རེད། ད་འདི་ནང་ལ་མར་གསུངས་འདུག་བ། ཨ་ནི་རྗེ་རིན་པོ་ཆེ་གསང་བའི་རྣམ་ཐར་ནང་ལ་མང་པོ་ཡོད་རེད། དེ་ནི་འཇམ་དབྱངས་ཆོས་སྐོར་གྱི་ལོ་རྒྱུས་དེ་ཚོ་ནང་ལ་བླ་མ་དབུ་མ་པའི་སྐོར་མང་པོ་ཡོད་རེད། ད་གཙོ་བོ་རྗེ་རིན་པོ་ཆེ་གི་ད་ནི་མཁྱེན་བརྩེ་མ་ནང་གསུངས་ནས། རླབས་ཆེན་སྨོན་ལམ་རིང་ནས་བཏབ་པའི་མཐུས། རྗེ་བཙུན་འཇམ་དབྱངས་ཉིད་ཀྱིས། མངོན་སུམ་དུ་ཐེ་ཚོམ་དྲ་བ་མཐའ་དག་བསལ་གྱུར་པ། དཔའ་བོ་རྡོ་རྗེ་ཞབས་ལ་གསོལ་བ་འདེབས་ཟེར་ད་དེ་རེད་བ། སྐུ་ཚེ་སྔོན་མ་ཚེ་རབས་བརྒྱ་སྟོང་མང་པོ་སྔོན་ནས་ནི་པས། རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་པས། མི་དང་མི་འཕྲད་པ་ནང་བཞིན་ཡོང་ཡག་གི་རྒྱུ་ཚོགས་བསགས་བྱེད་མཁན་དེ་འདྲ་བྱས། རྗེ་བཙུན་འཇམ་དབྱངས་ཉིད་ཀྱིས་མངོན་སུམ་དུ་པས་མི་དང་མི་འཕྲད་པ་ནི་ཐེ་ཚོམ་དྲ་བ་མཐའ་དག་བསལ་གྱུར་པ། ག་བ་འགྲོ་དགོས་ཀྱི་ཡོད་ན་རྗེ་བཙུན་ལ་ཞུ་གི་འདུག་བླ་མ་དབུ་མ་པ་གིས། ག་བ་འགྲོ་ག་རེ་བྱེད་དགོས་ཀྱི་ཡོད་ན། འོ་ད་དེ་རིང་གི་བྱ་བ་ག་རེ་བྱེད་དགོས་ན་ཞུ་མཁན་དེ་ནི་རྗེ་བཙུན་ལ་ཞུས་ནས་འོ་ད་ཐུགས་སུ་ཆེ་ནས། མཛད་པ་འཕྲིན་ལས་སྐྱོང་བདེ་བ་ཅིག་གི་བསམ་གྱིས་མི་ཁྱབ་པ་ད་གཙོ་བོ་སྒྲུབ་པ་ཉམས་ལེན་རང་གནང་མཁན་ཅིག་རེད་ད་འདི། འོ་ད་ཅན། བླ་མ་དབུ་མ་པ་ཟེར་དེ་ད། འོ་ད་ཁོང་གི་རྣམ་ཐར་དེ་ཞུས་ཡིན་གསུངས་རེད། དེ་ནི་བླ་མ་དབུ་མ་པའི་རྣམ་ཐར་དེ་འདི་ད་འདི་ཟུར་བརྗོད་རེད་བ་ཟུར་བརྗོད། འོ་ལགས་སོ། དེ་ཡང་བླ་མ་དབུ་མ་པ་འདི་ཡི་རྣམ་པར་འོ་ལགས་སོ་དག་པ་ཟུར་ཙམ་མེད་ནའང་ཁོང་དང་པོ་མདོ་ཁམས་ན་ཟེར་བྱིས་པ་གཞོན་ནུ་ཆུང་མ་སྐྱོང་བའི་དུས་ཉིད་ནས་ཟེར་སྔོན་གྱི་ལས་བསགས་པའི་མཐུ་ཆེ་བས། འོ་ལགས་སོ། ཚེ་འདིར་འབད་པ་མཛད་པ་ལ་མ་ལྟོས་པར་རང་གི་ཁང་པའི་ནང་ནས་ཨ་ར་པ་ཙ་ནི་སྔགས་ཀྱི་སྒྲ་དྲག་པོ་བྱུང་བ་དང་། འོ་ད་ཆུང་ཆུང་གོང་ནས་ནི་ཁོག་པ་ནང་ནས་ཨ་ར་པ་ཙ་གི་སྒྲ་ཡོང་བའི་འདི་གས། ཨ་ནི་སྐུ་ཡི་སྣང་བའང་ཅུང་ཟད་འབྱུང་བ་རང་བརྡོལ་དུ་བྱུང་ཟེར། ལྷག་པར་རྗེ་བཙུན་འཇམ་དབྱངས་སྒྲུབ་མ་དགོས་པར་ཆུང་ཆུང་གོང་ནས་འཇམ་དབྱངས་ཀྱི་སྐུ་ཡི་སྣང་བ་ཤར་ཏེ་ངེས། དེ་ནས་ལུང་དང་རྗེས་སུ་གནང་བ་ནོད་ནས་ཟེར། འོ་ལགས་སོ། དེ་ནས་བསྙེན་སྒྲུབ་ལ་འགྲུབ་པར་མཛད་པས་སྐུ་དང་གསུང་གི་སྣང་བ་མང་དུ་འབྱུང་བ་ཞིག། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་དེ་ཚོ་ཞུས། ཨ་ནི་བསྙེན་སྒྲུབ་མང་པོ་བྱས་ཟེར་ར་ཕ་ཡུལ་ལ། འོ་དེ་ནས་སྐུ་ཡི་སྣང་བ་དེ་གསལ་པོ་བྱས། འོན་ཀྱང་དེ་ལ་ཐུགས་ངལ་རང་ནས་མ་མཛད་ཟེར། ད་དེ་ཞེ་དྲག་བདག་པོ་སྐྱོན་མེད་ཡིན་པ་རེད། དེ་ནས་དེ་སྐུ་ཡི་སྣང་བ་ཡོང་བསྡད་པ་དེ། དེ་ནས་དབུས་ལ་ཕེབས་ནས་ཨ་ནི་གསང་ཕུ་ལ་གྲྭ་རྒྱུན་ཕེབས་ནས་རེད་བ། དེ་ནས་དབུས་ཀྱི་གསང་ཕུ་སློབ་གཉེར་ལ་བྱོན། ཕར་ཕྱིན་གྱི་གཟིགས་རྟོག་མཛད་པས་ཆོས་སྐད་ཕུན་སུམ་ཚོགས་པ་བྱུང་། ད་ཆོས་སྐད་ཕུན་སུམ་ཚོགས་པ་བྱུང་ཟེར་ཡ་དེ་སྐབས་དེ་ད་ཅིག་དཔེ་ཆ་ཡག་པོ་རེད་ཟེར་ཡ་དེ་དེང་སང་གི་ཐ་སྙད་འདྲ་བོ་དེ་ཕྱག་དཔེ་མཁས་པ་རེད་ཟེར་བ་ད་དེ་རེད་ཤག། འོ་ལགས་སོ། ཆོས་སྐད་ཕུན་སུམ་ཚོགས་པ་བྱུང་། གྲྭ་སྐོར་མཛད་པ་དགོངས་པ་ལ་ཟེར། འོ་ད་དཔེ་ཆ་ཡག་པོ་དེ་འདྲ་ཡོང་དུས་ཨ་ནི་ཕར་ཕྱིན་དང་དེ་ཚོ་གི་གཞུང་གི་གྲྭ་སྐོར་ཅིག་མཛད་དགོངས་ཡིན་ཟེར་བ། ད་མཁས་པའི་ཉམས་སྟོན་དགོངས་རེད་བ། དོན་དག་གཙོ་བོ། དེ་དགོངས་དུས་གང་ལ། གྲྭ་སྐོར་མཛད་པ་དགོངས་པ་ལ། ཨ་ནི། ད་དེ་ཚོ་གང་ག་རྗེ་བཙུན་འཇམ་པའི་དབྱངས་ལ་ཞུ་གི་ཡོད་ར། ཁོང་གིས་བླ་མ་དབུ་མ་པ་གིས། ཡི་དམ་གྱི་གསུང་གི་ཡོ་བྱད་སྤྱོད་ཡུལ་ཐམས་ཅད་ཚོགས་སུ་མཐོང་། སློབ་གཉེར་བྱེད་པའི་མཐོང་གསུངས། འོ་དེ་གྲྭ་སྐོར་མཛད་ནས་ད་དེ་འདྲའི་ཁ་ཚོན་ནི་དགེ་བཤེས་གཏོང་དགོས་དགོངས་འདུག་བ། དགོངས་རེད་དེ་ནི། དེའི་ཆེད་དུ་ད་ཅིག་གཏོང་སྒོ་བཏང་ཡ་དེ་འདྲ་བསགས་བསྡད་རྒྱུ་ཅིག་ཙ་ཙི་བི་ཙི་བསགས་བསྡད་རྒྱུ་མང་པོ་ཡོད་དེ་ཟེར་གྱི་རེད་ད། འོ་ད་དེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་གསུངས་རེད་ད། ཡོ་བྱད་གང་ཡོད་པ་ཐམས་ཅད་པ་དེ་ནི་ཚོགས་ལ་གཏོང་སྒོ་ཐོངས་ཟེར་མི་རེད་ད། ཡི་དམ་གྱི་གསུང་གི་ཡོ་བྱད་སྤྱོད་ཡུལ་ཚོགས་སུ་མཐོང་གསུངས། ཨ་ནི་ད་ད་ལྟ་ཡང་དཔེ་ཆ་མང་པོ་ལྟ་རྒྱུ་ཡོད་རེད་བ། ད་ཡོ་བྱད་གང་ག་ཐུགས་སུ་ཆུད། ཁ་སྐུད་པ་ཡིན་གྱི་གང་ག་སྔོན་མ་དེ་དགེ་བཤེས་དེ་ཚོ་གི་སྤོང་ཐག་ཟེར་དེ་འདྲ་བྱེད་ཀྱི་འདུག། སོ་སོ་ལ་གང་ཡོད་པ་ཐམས་ཅད་པ་ཆ་ཚང་པ་ཚོགས་ལ་གཏོང་ནས། འོ་ད་དེ་འདྲ་བྱས་སོང་བ་རེད་ད། ད་དེ་ལ་ལན་ག་རེ་རྒྱག་རེད་ཟེར་ན། ཨ་ནི་སློབ་གཉེར་བྱེད་པའི་ཕྱིར་མི་འོང་བ་འདུག་ཟེར། ཨ་མ་འོངས་པ་ལ་སློབ་གཉེར་མང་པོ་བྱེད་དགོས་རེད། དེ་དུས་ཕྱེད་ཀ་དེ་དེ་ནི་ཟ་རྒྱུ་གོན་རྒྱུ་འོང་ས་མ་རེད་བ། ད་ལྟ་ཆ་ཚང་བཏང་བཞག་ན་ཟེར་ནས་ཡར་ཞུས་དུས། ག་ཡོད་མ་རེད་ཟེར། ད་ལྟ་གཏོང་སྒོ་དེ་ཡག་པོ་ཅིག་ཕར་གཏོང་དུས་གཞུག་གུ་སློབ་གཉེར་བྱེད་ཡག་གི་ཆ་རྐྱེན་དེ་ལ་གཏེར་བཏོན་ཡག་ཅིག་ཡོད་རེད་ཟེར། གཏེར་ཁ་ཅིག་གཏེར་བཏོན་ཡག་ཅིག་ཡོད་གསུངས། ཨ་དེ་གསུངས་རེད་ཟེར། རྗེ་བཙུན་འཇམ་པའི་དབྱངས་ཀྱིས་གཏེར་འདོན་རྒྱུ་ཞིག་འདོན་རྒྱུ་ཡོད་ཅེས་གསུངས། དེ་གསུངས་པ་ཡིན་ཙང་ད་གཏེར་འདོན་རྒྱུ་ཡོད་ན་དགོས་རེད། དེ་རིང་ཁ་སང་ཡིན་ན་མ་འོངས་པ་ལ་དཔེ་ཆ་སྒོར་མོ་འབུམ་20 30་ཙམ་སླེབས་ཡོང་ན་དེ་ནི་ད་ལྟ་གང་ཡོད་པ་གཏོང་ཐུབ་རེད་བ། ང་དེ་བྱེད་དུས་ཀ་གཏེར་འདོན་རྒྱུ་ཡོད་ཅེས་གསུངས་ཟེར། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས། དེར་ཡོ་བྱད་ཐམས་ཅད་ཚོགས་སུ་བཏང་ཚར་ནས་ད་ཆ་ཚང་བཏང་རེད་བ། ད་ཆ་ཚང་བཏང་། ད་དགེ་བཤེས་དམ་བཅའ་བཞག་བཅུག་གི་ཡོད་མ་རེད། ད་དོན་དག་དགེ་བཤེས་རྗེ་བཙུན་འཇམ་པའི་དབྱངས་ཀྱིས། འོ། ཡོ་བྱད་ཐམས་ཅད་ཚོགས་སུ་བཏང་ཚར་ནས་ད་གཏེར་འདོན་ཚར་ཞུས་པས་ཟེར། ད་གཏེར་འདོན་རྒྱུ་ཡོད་ན་འདོན་ན་མ་གཏོགས་ཅིག་གི་ད་ཆ་ཚང་གཏོང་ཚར་ཏེ་སྤྲང་པོ་ཆགས་ཚར་ཏེ་ཞིག་འགྲོ་ད་དོན་དག། འོ་གཏེར་འདོན་ཚར་ཞུས་པས་ད་བྱ་བྲལ་ཐག་ཆོད་གྱིས་ལ་ཟེར། དགེ་སྦྱོར་གྱིས་ཤིག་ད་བྱ་བྲལ་ལ་ཕེབས་ཟེར་བ་རེད། ད་ཚེ་བློས་གཏོང་། དགེ་སྦྱོར་གྱིས། ད་སློབ་གཉེར་འཕྲོ་ཞེ་དྲག་སྐྱོང་མ་རེད་ཟེར། དེ་ལྟར་ད་གཏེར་དེ་རེད་འདུག། ངོ་མ་རེད་རེད་བ། ད་དངོས་གནས་དྲང་གནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་འགྲོ་ད་གཏེར་དེ་ལག་པ་ཕྱི་དགོས། དེ་ལྟར་ད་བྱ་བྲལ། འོ་ལགས་སོ། ཐག་ཆོད་བྱས་ལ་ཟེར། དེ་ནས་དགེ་སྦྱོར་གྱིས་ཤིག་ཅེས་བསྐུལ་ལོ་ཟེར། འོ་དེ་བྱས་ནས་དེ་ནས་ད་བྱ་བྲལ་བྱས་ཐག་བཅད། ད་རྗེ་བཙུན་གསུངས་ཚར་ཚར་རོ། འོ་དེ་ནས་བྱ་བྲལ་མཛད་ནས་དེ་ནས་ཀོང་པོ་གི་ཕྱོགས་ལ་བྱོན། ཨ་ནི་ཀམ་ཚང་གི་ཆོས་སྐོར་ཕྱག་རྒྱ་ཆེན་པོ་ལ་སོགས་པ་ད་བཀའ་བརྒྱུད་ཡིན་ནོ། འོ་དེ་རེ་ཞུས། ཐུགས་དམ་མཛད་པས་སྔར་ལས་ཀྱང་ཡི་དམ་གྱི་སྐུ་དང་གསུང་གི་སྣང་བ་ཆེས་གསལ་ཞིང་བརྟན་པ་བྱུང་། ད་སྔོན་མ་ནས་རྗེ་བཙུན་གྱི་ཞལ་གཟིགས་ཡོད་རེད་བ། ད་གསལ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 ་བྱས་རེད། དེ་ནས་བསམ་ཡས་སུ་རྟོགས་ལྡན་མཚོ་ཁ་བ། མཚོ་ཁ་བ་ལ་ཟེར་ཡ་ཡོད། དཔེ་ཆ་ཁ་ཤས་ནང་ད་ནི་མཚོ་ཁ་མ་ལ་ཟེར་འདུག་མཚོ་ཁར་བ་ལ། འོ་ལགས་སོ། སྦྱོར་དྲུག་ཟེར། ད་སྦྱོར་དྲུག་ལུགས་གང་ཡིན་ན་མི་ཤེས། དེའི་ཚེ་ཡི་དམ་གྱི་རྣམ་འཕྲུལ་གསལ་ཞིང་བརྟན་པ་དཔག་ཏུ་མེད་པ་བྱུང་། ད་ད་གིན་དེ་སྐུ་ཡི་སྣང་བ་དེ་གི་དེ་གསལ་རུ་གསལ་རུ་བྱས། ཨ་ནི་དེ་ཡི་དམ་དེ་ད་མི་དང་མི་འཕྲད་པ་ནང་བཞིན་དཔེ་ག་རང་ཐག་ཉེ་བོ་འདྲ་བོ་ཆགས་འོང་ཟེར། འོ་དེ་འདྲས་ཀྱི་ད་ལྟ་དེ་དེ་ནི་སྦྱོར་དྲུག་གསན་ས་གི་རྟོགས་ལྡན་མཚོ་ཁ་བ་ལ་དེ། ཨ་ནི་ཡི་དམ་གྱི་སྐུ་ཡི་སྣང་བ་གསལ་པོ་ཡོད་བསྡད་པ་དེ་ཚོ། ཁོང་ལ་ཅིག་ཞུས་ན་ག་འདྲ་ཡོད་རེད་ཟེར་ནས་རྗེ་བཙུན་ལ་ཞུ་དུས། རྗེ་བཙུན་གྱིས་ག་རེ་གསུངས་ཟེར་ན། རྟོགས་ལྡན་པ་ལ་ཞུས་ན་བྱས་པས་མ་ཞུ་གསུངས། ཁོང་གིས་དབུ་མ་པ་གིས་རྟོགས་ལྡན་པ་ལ་ཞུས་ན་བྱས་པས་རྗེ་བཙུན་གྱིས་མ་ཞུ་གསུངས། ད་དེ་མི་དགོས་པ་བྱོས་འགྱུར་བ། དེ་ནས་ལགས་སོ། དཔའ་རིས་པའི་བླ་མ་གཞོན་རྒྱལ་བ་ལ་ཞུས་ན་བྱས་པས་ཟེར། ཡང་ཆོས་གསན་ས་ཅི་ཡོད་ས། ད་ལྷོ་ཁ་འཕྱོངས་རྒྱས་དཔའ་རིས་ཟེར་ཡ་འདུག་བ། དེ་ཚོ་ཡིན་གྱི་རེད། ད་དེ་འདྲ་ཅིག་ལ་བཞུགས་པའི་བླ་མ་གཞོན་རྒྱལ་བ་ཟེར་བ་དེ་ཡང་བླ་མ་དབུ་མ་པའི་བླ་མ་རེད་བ། འོ་དེ་ལ་ལྷ་ཡི་ལུང་བསྟན་དང་དེ་འདྲ་རྗེ་བཙུན་འཇམ་དབྱངས་ཀྱི་ཞལ་གཟིགས་ཡོད་ཟེར་ཅིག་ཞུས་ན་ག་རེ་ཡོད་རེད་ཞེས་བྱས་པས། ཞུས་པས་འོང་གསུངས། དེ་འགྲིག་རེད། དེ་ཞུས་ན་འགྲིག་རེད་གསུངས། གཞོན་རྒྱལ་བ་ལ་ཞུས། ཁོང་གིས་ལམ་འབྲས་ནས་བཤད་པས་ཟེར། མན་ངག་དབང་བཞི་བརྡ་རྣམས་བསྟན་པས། ཨ་ནི་གཞོན་རྒྱལ་བ་ལ་ཞུས་ཡིན་པ་རེད། ཞུས་ནས་ག་རེ་ཟེར་ན། ངེད་ཀྱི་རྗེ་བཙུན་སྣང་བ་ཡོད་ཡོད་ཟེར། ད་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་ཡོད་ཟེར་དུས་ནི་ལམ་སང་ནས་ཡིད་ཆེས་མ་བྱས་པ་བྱས། ཨ་ནི་ད་ལྟ་འདི་ཕལ་ཆེར་ས་སྐྱ་གི་བླ་མ་ཡིན་ས་རེད་བ། འོ་དེ་ཡིན་དུས། ངག་ལ་བརྡ་དང་བརྡ་ལན་མང་པོ་བྱེད་ཀྱི་འདུག་བ། ཡིད་ཀྱི་བརྡ་དང་ངག་གི་བརྡ། དབང་གནང་བའི་སྐབས་སུ་ཡོད་རེད། དབང་དང་དེ་ནས་སྤྱོད་པ་བྱེད་པའི་སྐབས་བརྡ་མང་པོ་ཡོད་རེད་བ། འོ་དེ་ཚོ་དེ། དེ་གཞོན་རྒྱལ་བ་གིས་དེ་འདྲ་གི་སྒོ་ནས་བརྟག་དཔྱད་བྱས་པ་རེད་བ། བརྡ་ཕར་སྟོན་དུས་ག་ལ་དེའི་ལན་ཚུར་འཇལ་དགོས་རེད་བ། འོ་དེ་གས་དེ་ཏག་ཏག་ཡོང་གི་ཡོད་འདུག་ཁྱེད་རང་ད་དབུ་མ་པ་བརྒྱུད་ནས་བྱེད་དགོས་རེད་བ། གཞོན་རྒྱལ་བ་གིས་ལ་ཞལ་གཟིགས་ཡོད་མ་རེད་བ། འོ་དེ་ཚོ་དེ་དབུ་མ་པ་སྐད་སྒྱུར་འདྲ་བ་བྱས་ནས་བྱས་ཡོད་རེད་བ། ད་བརྟག་དཔྱད་བྱས་པ་རེད་ད་དོན་དག་ཁོང་གིས་ལམ་འབྲས་ནས་བཤད་པའི་མན་ངག་ཟེར། དབང་བཞི་བརྡ་རྣམས་བསྟན་པས་ཟེར། དབང་བཞི་པ་སོ་སོ་གི་ཅི་ཡོད་ཀྱི་རེད་བ། དེ་བརྡ་དང་བརྡ་ལན་མང་པོ་ཡོད་ད་རེད། བརྡ་རྣམས་བསྟན་པས། བརྡ་ལན་བརྒྱུད་ནས་བཤད་པ་དང་འཇལ་གྱིན་འདུག་བྱས་ཙང་གི་རྗེ་བཙུན་འཇམ་པའི་དབྱངས་དེ་ལ་བརྟག་དཔྱད་དེ་འདྲ་བྱེད་དུས་ག་ལ་ཏག་ཏག་བརྒྱུད་ནས་བཤད་པ་ནང་བཞིན་ལན་རྒྱག་ཡ་དེ་ཏག་ཏག་འདུག་ཟེར། འཇལ་གྱིན་འདུག་ཟེར། བརྡ་ལན་འཇལ་ལུགས་རྣམས་ཞུས་པས་ཟེར། ད་དེ་འཇལ་བ་དེ་བླ་མ་དབུ་མ་པས་མ་གཏོགས་གོ་གི་མ་རེད་བ། འོ་དེ་ནས་འཇལ་གྱི་འདུག་ཟེར་ན། ལན་ཏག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 ་འཇལ་གྱི་འདུག་ཟེར་ན་ནི་བླ་མ་དབུ་མ་པས་གཞོན་རྒྱལ་བ་ལ་ཕར་ཞུས་པས། ཨ་ནི་ཁྱེད་ཀྱི་འདི་རྣམ་དག་ཅན་ཡིན་པ་འདུག་ཁྱེད་རང་གི་ཞལ་གཟིགས་འདི་ཡག་པོ་རེད་ཤག་ཟེར། བདུད་ཀྱི་ཆོ་འཕྲུལ་འདྲ་བ་དེ་འདྲ་རྩ་ནས་རེད་མི་འདུག་ཟེར་ན། འོ་འདུག་ཟེར་གྱི་བརྟག་དཔྱད་གནང་འདུག་བ། རྣམ་དག་ཅན་ཡིན་པར་འདུག་འོ་ལགས་སོ་ཟེར། རྣམ་དག་ཅན་ཡིན་པར་འདུག་ཅེས་གསུངས། མ་གཞི་ཡང་འདི་རྗེ་རིན་པོ་ཆེ་ལ་ཅིག་ཟོལ་ཟ་མཁན་འདྲ་བོ་དེ་འདྲས་གྲུབ་མཐའི་ཕྱོགས་གླང་ཟེར་ན་མི་འདུག་ད་སྐབས་ཁ་ཤས་ལ་ཡང་ཅིག་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་དེ་འདྲས་ཡོང་འདུག་བ། ཉེ་འཁོན་ཉེ་འབྲང་འདྲ་བོ་དེ་འདྲས་ཀྱི། འོ་དེ་འདྲས་ལ་རྗེ་ཙོང་ཁ་པ་ཆེན་པོ་ལ་ཟུར་ཟ་བྱེད་མཁན་ཁ་ཤས་ཀྱིས་འཇམ་དབྱངས་དེ་རྗེ་རིན་པོ་ཆེ་ལ་ལུང་བསྟན་གནང་མཁན་འཇམ་དབྱངས་དང་དབུ་མ་པ་ལ་ལུང་བསྟན་གནང་མཁན་འཇམ་དབྱངས་དེ་ཚོ་འཇམ་དབྱངས་མ་རེད་ཟེར། འོ་དེ་འདྲ་ཅིག་ཆོ་འཕྲུལ་འདྲ་གཞན་དག་གི་རེད་ཟེར་ནས། འོ་དེ་འདྲ་བཤད་མཁན་བྱུང་བ་རེད། དེ་འདྲ་དཔེ་ཆ་ལ་འཁོད་བསྡད་པ་དེ་འདྲ་ཡོད་རེད། ངས་དེ་མཇལ་མྱོང་། ཇི་ལྟར་ད་དེ་ཚོ་ད་ཅི། ད་གཞན་དག་གི་ཆོ་འཕྲུལ་ཡིན་ན་དགེ་བའི་སྐུལ་མ་བྱེད་མཁན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་མཁན་ཅན་ནི་རེད་འདུག་བ། དེ་ནས་བདུད་དང་རྒྱལ་པོ་དང་སུ་ཡིན་ན་དེ་འགྲིག་དེ་མ་རེད། ད་དོན་དག་ཁོ་རང་ཚོ་བཤད་པ་ནང་བཞིན། དེ་འདྲའི་ཟེར་མཁན་ཅིག་ཡོད་རེད། འོ་ལགས་སོ། དེ་བྱས། བརྡ་ལན་འཇལ་ལུགས་རྣམས་ཞུས་པས་ཟེར། ཁྱེད་ཀྱི་ནི་རྣམ་དག་ཅན་ཡིན་པར་འདུག་ཅེས་གསུངས། ཡི་དམ་གྱི་ཞལ་ནས་བརྡ་སྟོན་པ་ལ། འོ་རེད། དེ་ནས་ད་དེ་ཡི་དམ་ལ་ཡར་ཞུ་ཡ་དེ་ཡང་ཁོ་གཉིས་དྲི་བ་མང་པོ་ཞུ་དུས་ག་ལ། ཨ་ནི་ད་ལྟ་བླ་མ་གཞོན་རྒྱལ་བ་གིས་ཨ་ནི་དབང་བཞི་གི་བརྡ་འཇལ་ལུགས་དེ་ཚོ་གཞོན་རྒྱལ་བའི་ངོས་འཛིན་བྱེད་སྟངས་དེ་ཏོག་ཙམ་ཤེས་མི་འདུག་ཟེར། གཞོན་རྒྱལ་བ་ཁོ་རང་གིས། སྤྱིར་བཏང་བརྡ་བརྡ་ལན་ཟེར་ཡ་དེ་ཡིད་ཀྱི་བརྡ་ཡང་ཡོད་རེད་གསུངས་ཡིན་ས་རེད། ད་ཡིན་གཅིག་མིན་གཉིས་ལག་བརྡ་ངག་བརྡ་དགོས་མ་རེད་ཟེར། རྗེ་བཙུན་འཇམ་པའི་དབྱངས་ཀྱིས། བརྡ་སྟོན་པ་ལ་ཕྱག་རྒྱ་རྣམས་ཡིད་ལ་བསམ་པས་ཆོག་གི་ལུས་ཀྱི་རྣལ་འབྱོར་མི་དགོས་པ་ཡིན་ཏེ་ཁོང་རང་གིས་མི་ཤེས་པར་འདུག་གསུངས་ཟེར། འོ་དེ་བྱས། ད་གཞོན་རྒྱལ་བ་དེ་ད་ལྟ་རང་འཕྲོད་པོ་མི་འདུག་དེ་ནས་གཙང་ལ་བྱོན་པ་བཞེད་པ་ལ། ད་བླ་མ་དབུ་མ་པ་ད་ལྟ་དབུས་ལ་བཞུགས་ཡོད་རེད་བ། བྱ་བྲལ་བྱས་ཀོང་པོ་ཕྱོགས་ལ་བཞུགས། ཀོང་པོ་དང་ལྷོ་ཁ་ཕྱོགས་ལ་བཞུགས། དེ་ནས་གཙང་ལ་བྱོན་པ་བཞེད་པ་ལ། དེ་དུས་འབངས་རྒྱ་གཉིས་དྲག་པོ། གྲགས་པ་ཆེ་བ་འདུག་པས། ད་འབའ་ར་བ་རྒྱལ་མཚན་དཔལ་བཟང་ད་ཨ་ནི་རྒྱ་ཆེན་བྱམས་པ་དཔའ་བ། ཕལ་ཆེར་བཀའ་བརྒྱུད་ཀྱི་བླ་མ་རེད། འདི་རྣམ་པ་གཉིས། འབྲུག་ལུགས་ཡིན་ན་ག་རེ་ཡིན་ན། འོ་སྐབས་དེ་ལ་ད་ཅིག་མན་ངག་ཞུ་ས་གི་རྩ་ཆེ་ཤོས་གཉིས་རེད། ད་སྐད་གྲགས་ཆེ་ཤོས། འོ་དེ་ནས་གྲགས་ཆེ་བ་འདུག་པས། སུ་ཡི་དྲུང་དུ་ཕྱིན་པ་འཐད་ཞུས་པས། འོ་ལགས་སོ། དེ་ནས་ཁྱོད་རང་སོང་དང་ཟེར། འབུམ་ཚོགས་གདོང་གི་འཕྲང་དེར་མི་གཅིག་དང་འཕྲད་པ་འདུག་ད་ད་ལྟ་ངས་ཐག་མི་ཆོད། འདི་ནས་ཡར་སོང་དུས་ད་འབུམ་ཚོགས་གདོང་ཟེར་ཡ་དེ་ས་ཆ་བཅོས་ས་ར་ཙོང་ལ་ཡར་འགྲོ་ས་ལམ་ཁ། འོ་དེ་ལ་མི་གཅིག་འཕྲད་འོང་རེད། དེ་གིས་ང་ལ་སྐད་ཆ་དྲིས་དང་ནི་ཧ་གོ་རེད་གསུངས་ཡིན་པ་རེད། ད་ཁོ་རང་གིས་ད་བླ་མ་རྣམ་པ་དེ་ནི་ག་རེ་བསྟེན་ན་ཐག་ཆོད་དགོས་མ་རེད་པ། འབུམ་ཚོགས་གདོང་གི་འཕྲང་དེར་མི་གཅིག་དང་འཕྲད་པ་འདུག་དེར་ཨ་ལགས་སོ། དེ་གང་ཟེར་བ་དང་ཅེས་གསུངས། བྱོན་པའི་འཕྲང་དེར་བཙུན་པ་ཞིག་དང་འཕྲད། དེ་ལ་དྲིས་པས་འབའ་ར་བ་ཅན་དུ་སོང་ཟེར། འབའ་ར་བ་ས་ལ་སོང་ཟེར། འབའ་ར་བ་རྒྱལ་མཚན་དཔལ་བཟང་ཞུ་ཡ་དེ་ཞེ་པོ་གི་གྲུབ་ཆེན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ད། རྒྱལ་བ་རྒོད་ཚང་པ་དེ་ཚོ་གི་ལོ་རྒྱུས་ཡིན་ན་མིན་ན་ད་ཅིག་ངས་ཡིན་ན་དྲན་འདུག་དེ་ནས་ཡིན་ན་ད་ལོ་རྒྱུས་ཟེར་ཡ་དེ་ད་ལྟ་མེད་ན་ཐག་གཅོད་ཡ་ཡོད་མ་རེད་བ། འོ་འདུག་སེ་རེད། ད་གང་ཅི་ཁོང་ནས་བརྒྱུད་པའི་ད་ལྟ་འབའ་ར་བའི་ཚེ་སྒྲུབ་ཚེ་དཔག་མེད་ཀྱི་སྒྲུབ་སྐོར་དེ་ཚོ་ད་ལྟ་ཡང་ལུང་རྒྱུན་ཁྲིད་རྒྱུན་ཆ་ཚང་ཡོད་རེད། འོ་ལགས་སོ། དེ་རེད་ད། འོ་དེ་ནས་འབའ་ར་བ་ཅན་དུ་བྱོན་ཟེར་བ་རེད་ད། ཕྱག་ཆེན་རྣམས་ཞུས་ད། ཕྱག་རྒྱ་ཆེན་པོའི་གདམས་པ་གཅིག་ཞུས་འདུག་བ། དེ་ལྟར་འབའ་ར་བ་ཅན་དུ་སོང་ཟེར་དགོས་པ་དེ་རྒྱ་ཆེན་བྱམས་པ་དཔའ་བ་དེ་ཡང་གཞུང་གི་བཤད་པ་དེ་ཚོ་ལ་འཇམ་ལེན་མཁན་ཅིག་ཡིན་པ་རེད། འབའ་ར་བ་འདི་གཙོ་བོ་ཉམས་ལེན་བྱས་ནས་དེ་ནས་ཅིག་ཚེ་འདི་སྣང་ཞེན་ལྡོག་ཡག་གི་ཆོས་དེ་ཚོ་ལ་ཞེ་པོ་ཅིག་པའི་བཀའ་གདམས་ལམ་རིམ་ལ་ནན་ཏན་བྱེད་མཁན་ཅིག་ཡིན་ས་རེད་བ། འོ་དེ་བྱེད་དུས་གང་ལ་སེམས་བློ་ཁ་བསྒྱུར་ཡ་དེ་འབའ་ར་བ་དེ་བྱིན་རླབས་ཆེ་ཡོད་ས་རེད་བ། དེ་ཡིན་ཙང་ཁོང་སྐྱོ་ཤས་ཅན་ཅིག་འདུག་པས་དེ་ཡི་སྟོབས་ཀྱིས་ངེས་འབྱུང་དང་སྐྱོ་ཤས་དྲག་པོ་སྐྱེས། འོ་འདུག་སེ་དེ་ད་བླ་མ་གི་རྣམ་ཐར་ག་ཟེར་རྣམ་པར་དག་པ་ག་རེ་སླེབས་ཡོད་ན་སློབ་མ་དེ་འདྲ་ཡོང་གི་རེད་བ། སྣང་ཤས་ཆུང་དུ་འགྲོ་བས། ཨ་ལགས་སོ། ཚབས་ཆེན་པོ་བྱུང་། སྣང་ཤས་ཆུང་དུ་འགྲོ་ཚབས་ཆེན་པོ་ཅིག་བྱུང་རེད་ཟེར། ཚེ་འདི་སྣང་ཞེན། ད་རེད་རེད་བ། ད་ང་རང་ཚོ་དེ་ག་རེད། བླ་མ་དགེ་བའི་བཤེས་གཉེན་སུ་འདྲ་ཅིག་ང་རང་ཚོ་དེ་རེད་ད། ང་ཚོ་རྩ་བའི་བླ་མ་ཟེར་མཁན་དེ་ག་འདྲས་བརྩི་དགོས་རེད་ཟེར་དུས་ནམ་རྒྱུན་དེ་སོང་ལམ་རིམ་སྐབས་སུ། ཁྲི་ཆེན་པོ་ལ་བསྡད་མཁན་དང་། ཨ་ནི་རིགས་མཐོན་པོ་ཡིན་མཁན་དང་། སོ་སོ་ལ། དེ་འདྲས་མ་རེད་ཟེར། སོ་སོ་རྩ་བའི་བླ་མ་ཟེར་མཁན་དེ་ག་རེ་ཟེར་ན། འོ་ལགས་སོ། ཚེ་འདི་དང་ཕྱི་མའི་སྣང་ཞེན་ལྡོག་ནས་བློ་ཆོས་སུ་འགྲོ་བ་གི་དེ་ནས་པའི་མགོ་འདྲ་བོ་དེ། ཏག་ཏག་ཁོ་ཁ་ཕྱོགས་འདྲ་དེ་བསྒྱུར་འགྲོ་མཁན་ཅིག་འོ་དེ་འདྲས་ལ་ཕར་ཁ་ཕྱོགས་བསྒྱུར་མཁན་གྱི་བླ་མ་ཅིག་ཡིན་ན། ད་དེ་དངོས་གནས་དྲང་གནས་པའི། འོ། ཀླུ་རོལ་གྱི་ཁྲོད་དུ་འདུག་མཁན་ཅིག་ཡིན་ན་ཡང་འདྲ། ཐང་ཁུག་ཁུག་ནས་འགྲོ་མཁན་ཅིག་ཡིན་ན་ཡང་རུང་དེ་རྩ་བའི་བླ་མ་རེད་ཟེར། འོ་དེ་སོང་བ་ད། འོ་ད་དེ་དངོས་གནས་རེད་རེད་བ། ད་སོ་སོ་མི་ཚེ་དེ་ལ་རེད་བ། འོ་ལགས་སོ། དེ་ཡི་སྟོབས་ཀྱིས་ངེས་འབྱུང་སྐྱོ་ཤས་དྲག་པོ་སྐྱེས། སྣང་ཤས་ཆུང་དུ་འགྲོ་བའི་ཚབས་ཆེན་པོ་བྱུང་། དེ་ལ་དགོངས་པ་འདུག་སོང་། འོ་དེ་འབའ་ར་བ་ལ་བསྟེན་དགོས་རེད་གསུངས་པ་དེ། ཁོང་གིས་བསྟན་པའི་ལྷག་མཐོང་དེ་ལྷག་མཐོང་མཚན་ཉིད་པ་ཨེ་ཡིན་ཞུས་པས་ཅིས་ཀྱང་མིན་གསུངས། ད་དེའི་ལྷག་མཐོང་དེ་རྗེ་བཙུན་འཇམ་དཔལ་དབྱངས་དེ་ཚོ།